Today, I'm also pleased to announce that Assistant Secretary Robert Destro, over here, good to see you, that Assistant Secretary Robert Destro of the Bureau of Democracy, Human Rights, and Labor will also serve simultaneously as the U.S. Special Coordinator for Tibetan Issues. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱིག་པོམ་པེའོ་མཆོག་གིས་ཕྱི་ཟླ་10པའི་ཚེས་14ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་འཛོལ་གྱི་གནད་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེ་ཡི་ཕྱག་རོགས་ཀྱི་མཚན་གནས་ཡོད་པ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་ཡོད་པ་གསར་འགོད་ལྷན་ཚོགས་ཐོག་འགྲེལ་བརྗོད་གནང་སོང་། He will focus on advancing dialogue between the communist-run government in Beijing and the Dalai Lama, protecting the distinct religious, cultural, and linguistic identity of Tibetans, improving respect for their human rights, and much, much more. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འདི་ནི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་འབྲུ་དོན་ཊྲམ་སྲིད་གཞུང་གི་སྐུ་ཚབ་བསྐོས་པར་དགའ་བསུ་གནང་བ་དང་སྦྲགས། སྐུ་ཚབ་ཀྱི་གནས་རིམ་རང་བཞིན་ཐོག་ནས་འགྱུར་བ་ཕྱིན་པ་དེར་འགྲེལ་བརྗོད་ཐེར་འདོན་གནང་གི་འདུག། སྐུ་ཞབས་ཌེ་སི་ཊོ་གི་མཚན་གནས་དེ་དེ་སྔའི་ད་2002ལོ་བོད་དོན་སྲིད་བྱུས་ཀྱི་ཁྲིམས་གཏན་འབེབས་གནང་ཚར་བའི་རྗེས་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་མཚན་གནས་ལས་མཚན་གནས་གཅིག་རིམ་པ་གཅིག་མར་ཆགས་བསྡད། དེ་འདྲ་ཡིན་དུས་འདིའི་རྐྱེན་པས་རྒྱ་ནག་གཞུང་ལ་ཡང་ཆབ་སྲིད་སྔོན་བརྡ་ནོར་བ་འགྲོ་སྲིད་པའི་གི་གནས་ཚུལ་ཡིན་དུས་འདིའི་ཐོག་ལ་ང་ཚོས་སེམས་འཚབ་བྱེད་བྱེད་འདིའི་ཐོག་ལ་ཨ་རི་གཞུང་ནས་ཐུགས་ཁུར་བཞེས་དགོས་ཀྱི་ཡོད་པ་དེ་ང་ཚོས་དོན་ཚན་གཉིས་པ་དེ། ཕྱི་སྲིད་དྲུང་ཆེ་མཆོག་གིས་གསལ་བསྒྲགས་གནང་བའི་ནང་ད་དུང་། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ངོས་ནས་བོད་མི་སྐྱབས་བཅོལ་བ་ཚོར་རོགས་རམ་མཁོ་སྤྲོད་ཀྱི་ལས་དོན་དང་། བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་དོ་ཕོག་མི་འགྲོ་བའི་ཐོག་ནས་དཔལ་འབྱོར་འཕེལ་རྒྱས་ཀྱི་ལས་དོན་གཉེར་ཕྱོགས་ཐད་ཕྱག་ལས་གནང་རྒྱུ་ཡིན་པ་ཡང་གསུངས་ཡོད་པ་རེད། Tashi, Radio Free Asia. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། བོད་ནང་བོད་མི་འབོར་ཆེན་བཙན་ཤེད་ཐོག་ངལ་རྩོལ་སྦྱོང་བརྡར་སྤྲད་དེ། ཤིན་ཅང་ནང་བཞིན་འགྱུར་ཉེན་ཆེན་པོ་ཡོད་པའི་གནས་ཚུལ་དང་། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་བདག་དབང་ཡོད་ཚུལ་བརྗོད་པའི་ཐད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གི་བཞེངས་ཕྱོགས་ཇི་ཡིན་བཀའ་འདྲི་ཞུས་པའི་སྐབས། Reincarnation of His Holiness the Dalai Lama. What's your take on this, Mr. Secretary? So, I think your question gets to one of the core challenges that we've identified from the Chinese Communist Party there. རྒྱ་ནག་གཞུང་གིས་བོད་ནང་གི་གཞི་རྩའི་རང་དབང་ལ་རྡོག་རོལ་བསྟུད་མར་གཏོང་བའི་རྒྱ་ནག་དམར་ཤོག་ཚོགས་པས་བཟོ་བཞིན་པའི་གདོང་ལེན་བྱེད་པའི་ཨ་མི་རི་ཀའི་འགག་རྩའི་གནད་དོན་གཙོ་བོ་གཅིག་ལ་ངོས་འཛིན་གནང་གི་ཡོད་པ་གསུངས་ཡོད་པ་རེད། དེ་བཞིན་བོད་ཀྱི་གནད་དོན་འདི་ནི་སྲིད་འཛིན་ཁྲོམ་མཆོག་གི་ལམ་སྟོན་འོག་རྒྱ་ནག་ནང་གི་མི་སེར་ཡོངས་ཀྱི་རང་དབང་དང་ཆེ་མཐོང་ལ་སྲུང་སྐྱོབ་ཆེད་ཤུགས་རྒྱག་དགོས་པའི་ལམ་སྟོན་གལ་ཆེན་ཞིག་ཀྱང་ཡིན་ཞེས་གསུངས་ཡོད་པ་རེད། That are being conducted by the Chinese Communist Party. ཡང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱིས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་བར་དགའ་བསུ་ཞུས་གནང་ཡོད་པ་རེད། ད་གཙོ་བོ་འགྲོ་འདི་བོད་རྒྱ་ཞི་མོལ་འབྲེལ་མོལ་ཡོང་ཡས་ཀྱི་ཁོར་ཡུག་བསྐྲུན་ཡས་ཀྱི་འབད་བརྩོན་བྱས། ད་ག་ནང་བཞིན་གྱི་ཅིག་བོད་པའི་གནས་ཐོག་ལ་ཡ་ད་གང་ལྟར་གང་ས་ཅི་ཐད་ནས་འགྲོ་བ་མིའི་ཐོབ་ཐང་གིས་མཚོན་པའི་ཨ་ནི་དེ་བ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་ཡིན་ན་ཡང་ཕན་ཐོགས་བྱེད་ཐུབ་ཡས་དེ་འདྲས་ཀྱི་ཐོག་ལ་ཡ་གང་ལྟར་ཨ་རིའི་སྲིད་གཞུང་གི་ཐོག་ནས་ཨ་ནི་བོད་དོན་ཐོག་ལ་ཡ་ག་འདྲས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད་དེའི་བརྒྱུད་ལམ་འདྲ་པོ་དེ་འདི་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ཞུ་ཡ་ཡིན། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་གསར་དུ་བསྐོ་གཞག་བྱུང་བ། གསར་འགོད་ལྷན་ཚོགས་ཐོག་ཕེབས་བཞུགས་གནང་པའི་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་སུ་མ་འོངས་བོད་དོན་ཐད་ཕྱག་ལས་གནང་ཕྱོགས་ཀྱི་འཆར་གཞི་ག་འདྲ་ཡོད་མེད་བཀའ་འདྲི་ཞུས་པའི་སྐབས། ཁོང་གིས་དེ་རིང་འཕྲལ་དུ་ཞིབ་ཕྲ་གནས་ཚུལ་གང་ཡང་འགྲེལ་བརྗོད་གནང་རྒྱུ་མིན་པ་གསུངས་པ་དང་། འོན་ཀྱང་ཁོང་ལ་འདི་ལྟར་བསྐོ་གཞག་བྱུང་བ་དེར་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་བ་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གིས་བོད་མིའི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་དང་། རང་སྐྱོང་གི་ཐོབ་ཐང་ཚད་ལྡན་མེད་པ། བོད་ཀྱི་ས་ཁུལ་ཁག་ནང་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པ། བོད་མིའི་ཆོས་དད་རང་དབང་དང་རིག་གཞུང་གོམས་གཤིས་སོགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པར་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།